དེང་གི་བོད་པའི་སྤྱི་ཚོགས་ཁྲོད་བོད་རིགས་གཞོན་སྐྱེས་མང་དག་ཅིག་ནས་རང་ཉིད་ཀྱི་ཆེད་ལས་སློབ་སྦྱོང་བརྒྱུད། རྒྱལ་སྤྱིའི་སྤྱི་དང་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་དགོས་མཁོ་ཅན་གྱི་མི་མང་དག་ཅིག་ལ་ཞབས་འདེགས་སྒྲུབ་བཞིན་ཡོད་པ་ལྟར། དཀོན་མཆོག་ལགས་ནས་ཀྱང་ད་ལྟའི་ཆར་གསོལ་སྨན་པ་གནང་བའི་ཞོར་དུ། གཞན་ཕན་ཚོགས་པའི་ཚོགས་གཞོན་གནང་སྟེ་རིན་མེད་ཐོག་ནས་བཙན་བྱོལ་ནང་དུ་ཡོད་པའི་དགོས་མཁོ་ཅན་གྱི་མི་མང་དག་ཅིག་ལ་ཕྱག་རོགས་གནང་བཞིན་ཡོད་པ་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ནས་ཡིན་པའི་གསོལ་སྨན་པ་ད་ག་ནང་བཞིན་གྱི་གཞན་ཕན་ཚོགས་པའི་ཚོགས་གཞོན་དཀོན་མཆོག་ལགས་དང་ལྷན་དུ་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་དཀོན་མཆོག་ལགས། ཐོག་མ་དེ་ལ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་ལ་ཕེབས་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ཉེ་ཆར་ད་ལྟ་ཟླ་བ་11་པའི་ཚེས་20་ཉིན་དེ་ལ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པའི་ཐོག་ནས་འཛམ་གླིང་གི་རིག་གཞུང་དང་ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཀྱི་ད་དེ་འདྲའི་ཅིག་བྱ་དགའ་འདྲ་བོ་ཅིག་ད་ལྟ་གཞན་ཕན་ཚོགས་པའི་ཚོགས་གཙོ་རྒན་བསོད་ནམས་ལགས་ལ་ཡ་འདུག་བྱས་ནས་ཨ་ནི་འབུམ་རམས་པའི་བྱ་དགའ་གསོལ་རས་ཅིག་འདུག་བྱས་ནས་ཐོབ་གནང་ཤག་དེ་ལ་ཡ་གཞན་ཕན་ཚོགས་པའི་ཨ་ནི་ཚོགས་མི་དང་ཚོགས་གཙོ་གཙོས་པའི་ཚོགས་གཞོན་ཆ་ཚང་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཐོག་མའི་ཆ་ལ་ཡ་ཨ་ནི་དཀོན་མཆོག་ལགས་ཀྱིས་སོ་སོའི་ངོ་སྤྲོད་འབིགས་ཤིག་གནང་ཐུབ་རེད་ལ། ལགས། ཨ་ནི་ངའི་མིང་ལ་དཀོན་མཆོག་སྒྲོལ་མ་ལབ་ཡོད། ཨ་ནི་ང་ད་ལྟ་སློབ་གྲྭ་དེ་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེ་ལ་དང་པོ་ནས་10་པ་བྱས་བྱས། 11་12་དེ་རྡ་སྟེང་བོད་ཁྱིམ་ལ་བྱས་ཡིན། དེ་རྗེས་ལ་ཨ་ནི་ང་ལོ་ལྔ་Bachelors བྱས། ཨ་ནི་ལོ་གསུམ་Master གསོལ་སྨན་པ་ང་བྱས་བྱས། ཨ་ནི་ད་ལྟ་ཆ་ལ་ལོ་ལྔ་གི་ལས་ཀ་བྱས་བྱས་འདི་བྱས་ནས་ཉམས་མྱོང་ཅིག་འདི་ཡོད་བཞིན་པ་རེད། ཨ་ནི་ད་ལྟ་ཡིན་པ་རེད་བྱས་ན་ཨ་ནི་ང་རང་ལ་གསོལ་སྨན་ཁང་ཅིག་སྒོ་ཕྱེ་བྱས་སྦེལ་ཀོབ་པའི་ལུགས་བསམ་གྱི་ཀེམ་གསུམ་པ་ལ་སྒོ་ཕྱེ་བྱས་ད་ཟླ་བ་གཉིས་ཙམ་འགྲོ་འདུག་ཨ་ནི་ད་ག་ནང་བཞིན་གྱི་ང་གཞན་ཕན་ཚོགས་པ་གི་ཚོགས་གཞོན་བྱས་བྱས་ཨ་ནི་ལོ་བཞི་འདྲ་འགྲོ་དང་འགྲོ་བཞིན་པ་རེད། ལགས་སེ། ད་དཀོན་མཆོག་ལགས་ལ་ད་ལྟ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལྟའི་ཆ་ལ་ཡིན་པ་ན་དཀོན་མཆོག་ལགས་གསོལ་སྨན་པ་ཆགས་བསྡད་ཡོད་རེད། ཨ་ནི་སོ་སོའི་ངོས་ནས་ཡིན་པ་ནས་དེ་ཅིག་སྒེར་གྱི་གསོལ་སྨན་ཁང་དེ་འདྲས་བཙུགས་གནང་ཤག་ལ། ཨ་ནི་འདས་པའི་ལོ་ལྔ་རིང་ག་ལ་ཡ་ད་རྒྱ་གར་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གསོལ་སྨན་ཁང་གི་ནང་ལོགས་ལ་དེ་འདྲའི་ཕྱག་ལས་མང་དག་ཞིག་གནང་འདུག་ད་དཀོན་མཆོག་ལགས་ཀྱི་ངོས་ནས་ཐོག་མའི་ཆ་ལ་ཅིག་གསོལ་སྨན་པ་གནང་ཡ་གི་འདུན་པ་འདྲ་བོ་ཅིག་དང་སློབ་སྦྱོང་ད་ག་རང་སྒང་ལ་ཅིག་ད་སོ་སོའི་གི་མདུན་སྐྱོད་བྱེད་ཡ་ཅིག་ལབ་ཡ་གི་ད་བསམ་བློ་འབྱོར་བ་དེ་ཐོག་མ་ཅིག་ག་འདྲས་སླེབས་ཡོད་ན། ཨ་ལས། རེད། དངོས་གནས་བྱས་ན་ད་དང་པོ་ནས་ང་རང་སྨན་པ་ཅིག་བྱེད་ན་དྲན་སོང་ར། ད་གསོལ་སྨན་པ་ཅིག་བྱེད་དགོས་པ་ཅིག་ད་གས་དྲན་མ་བྱུང་། བྱས་ཙང་ཨ་ནི་ང་རང་འཛིན་གྲྭ་11་12་དེ་རྡ་སྟེང་བོད་ཁྱིམ་ཚན་རིག་གི་སྔོན་འགྲོའི་མཐོ་སློབ་སློབ་གྲྭ་ལ་འདྲ་བྱས་ནས་ཕྱིན་པ་ཡིན། ཨ་ནི་དེ་རྗེས་ལ་ད་སོ་སོ་ཕ་མའི་གི་ལམ་སྟོན་དང་ཨ་ནི་སྤྱི་ཚོགས་ནང་ལོགས་ནས་མི་རྒན་པ་འདི་ཚོ་གི་ད་ག་ལབ་རེད། སོ་གི་དཀའ་ངལ་དེ་མང་པོ་ཅིག་བཤད་བསྡད་དུས་ཨ་ནི་སོ་གི་འཕྲོད་བསྟེན་དང་ཨ་ནི་སོ་གི་སྨན་པ་ཚོ་དཔེ་ཉུང་ཉུང་ཡོད་པ་རྐྱེན་གྱིས་ཨ་ནི་ང་རང་ཕ་མའི་གི་ལམ་སྟོན་དང་མཉམ་དུ་བྱས་བྱས་ཨ་ནི་གསོལ་སྨན་པ་བྱས་ཀྱི་འདོད་པ་ལོག་ར་དམིགས་ཡུལ་ཆེན་པོ་འདྲ་ཞིག་ཟིན་པ་ཡིན། ལགས་སེ། ཨ་ནི་ད་གསོལ་སྨན་པ་ཅིག་ཡིན་པའི་ཆ་ནས་ད་སོ་གི་འཕྲོད་བསྟེན་འདི་གི་གལ་གནད་ག་ཚོད་ཡིན་པ་ཅིག་འགྲེལ་བཤད་གནང་ཐུབ་རེད་ལ། རེད། སྤྱིར་བཏང་ནས་གསོལ་སྨན་པ་སོ་ལ་འཕྲོད་བསྟེན་འདི་ཨེ་འདྲ་རེད། སོ་འདི་ཚོ་ཟུག་ཅིག་རྒྱག་ན་མ་ཤེས་ནི་ཁོང་ཚོ་གི་མི་སྤྱིར་བཏང་ནས་མི་འདི་ཚོ་གི་དོ་སྣང་དམིགས་བསལ་ཅིག་མེད་པ་ར་ཆགས་ཀྱི་འདུག་ཡིན་ནའི་དེ་མ་ཡིན་པ་སོའི་འཕྲོད་བསྟེན་ཡག་པོ་ཅིག་ཉར་ཐུབ་པ་ར་ཅིག་ཡིན་ན་ཨ་ནི་གཟུགས་པོའི་སྤྱི་ཡི་འཕྲོད་བསྟེན་ཅིག་ཡོད་ར། General Health ལབ་ར་དེ་ལ་དཔེ་ཕན་ཐོགས་ཤུགས་ཆེན་པོ་ཡོད་རེད། ཨ་ནི་འདི་ག་ཅིག་འབྲེལ་བ་དེ་ལ་ང་ཚོ་ inter relationship ལབ་ད་དེ་གི་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དཔེར་ན་ཆ་བཞག་པ་ར་ཅིག་ན་ཨ་ནི་སོ་གི་འཕྲོད་བསྟེན་ཡག་པོ་མེད་པ་ར་ཅིག་ན་ཨ་ནི་གཅིན་སྙི་ན་ཚ་སོགས་ར་ཅིག་དང་ཨ་ནི་སྙིང་ག་ཅིག་ན་ཚ་རོ་དང་ཨ་ནི་སྙིང་ལ་ infection ཡོང་བ་ཡིན་དང་ཚོ་ endocarditis ལབ་རེད། འོ་དེ་འདྲའི་རོ་དང་ཨ་ནི་དཔེར་ན་ཆ་བཞག་ན་ཨ་མ་སྤུ་གུ་སྐྱེ་ཡོད་རྒྱུ་ར་བཞིན་པ་ར་བཞིན་ན་སྦྲུམ་མ་འགྲོ་ར་ཁོང་ཚོ་ལ་ཡིན་པ་ར་བྱས་ན་ཨ་ནི་སྤུ་གུ་སྐྱེ་དེ་དུས་སྐབས་སུ་ gestational diabetes ལབ་རེད། ཁོང་ཚོ་ལ་ཡང་གཅིན་སྙི་ན་ཚ་ཡོང་ཡ་རོ་དང་གལ་སྲིད་སྤུ་གུ་སྐྱེས་པ་ར་བྱས་ན་ཟླ་བ་མ་ཚང་སྔོན་ནས་སྐྱེ་ཡ་བྱས། ཨ་ནི་སྐྱེས་པ་ར་བྱས་ན་ཨ་ནི་ལྗིད་ཁོག་ཉུང་ཉུང་སྐྱེ་ཡ་གི་ཨེ་འདྲས་རོ་ཅིག་ཉེན་ཁ་རབ་ཙམ་མང་པོ་ཞིག་ཡོད་བསྡད་པ་རེད། ཨ་ནི་འོ་དེ་བྱས་ནས་ད་སྤྱིར་བཏང་ནས་སོ་ག་ཅིག་འཕྲོད་བསྟེན་དེ་ཡག་པོ་ཉར་ཐུབ་པ་ར་བྱས་ན་ཅིག་ནི་གཟུགས་པོའི་སྤྱི་གི་འཕྲོད་བསྟེན་ལ་ཕན་ཐོགས་ཤུགས་ཆེན་པོ་ཡོད་རེད་དྲན་བསམ་གྱི་འདུག་ལགས་སེ། ད་ད་ལྟ་དཀོན་མཆོག་ལགས་ལ་འདི་གཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཁྲོད་ལ་ཨ་ནི་སོའི་འཕྲོད་བསྟེན་འདི་སྒང་ལ་ད་ཅིག་དོ་སྣང་ག་ཚོད་ཞིག་གནང་གི་ཡོད་ན། ད་ག་ནང་བཞིན་གྱི་ད་སོའི་འཕྲོད་བསྟེན་གྱི་ད་སྨན་པ་མང་པོ་ཅིག་ད་ ག་ལབ་དགོས་རེད། ད་ནད་པ་མང་པོ་ཅིག་སོའི་ནད་པ་མང་པོ་ཅིག་ད་ད་ལྟ་དཀོན་མཆོག་ལགས་ཀྱི་སྨན་ཁང་ནང་ལོགས་ཡང་བོད་པ་དང་རྒྱ་གར་དང་དེ་འདྲ་མང་པོ་ཞིག་ཕེབས་བསྡད་ཡོད་རེད། ད་དཀོན་མཆོག་ལགས་ཀྱིས་སོ་སོ་གི་ལས་འཆར་གནང་ཡག་གི་བརྒྱུད་རིམ་ཁྲོད་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སོའི་གི་ད་འཕྲོད་བསྟེན་ཐོག་ལ་དོ་སྣང་ག་ཚོད་གནང་གི་འདུག་ད་ག་ནང་བཞིན་གྱི་ད་སོའི་འཕྲོད་བསྟེན་སྒང་ལ་ཁོ་རང་ཚོ་གི་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ད་ག་རེའི་སྒང་ལ་འཕྲད་བསྡད་ཡོད་ན་འདི་དཀོན་མཆོག་ལགས་ཀྱིས་ངོ་སྤྲོད་ཞིག་གནང་ཐུབ་ཀྱི་ཡོད་ན། ལགས་སོ། སྤྱིར་བཏང་ནས་འདི་འདྲ་རེད། ད་ང་ད་ལྟ་བར་ད་དེ་ལ་ལས་ཀ་བྱས་བྱས་ཟླ་བ་གཉིས་ཙམ་ནང་ལོགས་ལ་མི་གི་ཅིག་སྤྱི་ཡོངས་ཀྱི་ཅིག་སོ་གི་འཕྲོད་བསྟེན་ལ་དོ་སྣང་དེ་དཔེ་དཀོན་པོ་རེད་ཤག་ར། ཨ་ནི་ཁོ་ཚོ་སོ་སྨན་ཁང་ལ་སླེབས་དུས་སྐབས་སུ་སོ་ཅིག་ན་ཚ་བྱུང་བྱས་ཨ་ནི་སླེབས་རེད་མ་གཞི་སྤྱིར་བཏང་ནས་འཕྲོད་བསྟེན་ཆེད་དུ་སྟོན་ག་སླེབས་ཡིན་ལ་ཕེབས་མཁན་ཚོ་དཔེ་ཞེ་དྲག་ཉུང་ཉུང་རེད་ཤག་ར། ཨ་ནི་བྱས་ཙང་སྤྱིར་བཏང་ནས་འདི་ལྟ་ང་ཚོ་སོ་འཕྲོད་བསྟེན་གལ་ཆེན་པོ་ཡོད་པ་ག་ཅིག་གོ་རྟོགས་དེ་མེད་དུས་ཙམ་པ་ལ་ནི་ཨེ་འདྲའི་གནས་སྟངས་ཅིག་ཆགས་འགྲོ་འདུག་ཨ་ནི་ཁོ་ཚོ་སོ་སྟོན་ག་སླེབས་དུས་ཨ་ནི་སོ་ན་ནས་སྟོན་ག་སླེབས་དུས་སྐབས་སུ་ཨ་ནི་ག་ལབ་དགོས་རེད། སོ་ལ་གནོད་སྐྱོན་ལབ་ར་གནོད་སྐྱོན་ལབ་ར་མང་པོ་ཅིག་ཆགས་ཚར་ཡོད་དུས་སྐབས་སུ་སོ་རུལ་ཡ་རུལ་སླེབས་བྱས་ཡང་མིན་ན་སོ་རྙིང་འདི་ཚོ་ང་ཚོ་ཚད་དང་བརྒལ་བ་ལས་འཕྲོ་བརླག་འགྲོ་རྫོགས་བྱས་པ་རེད་ཅེ་ན་ཨ་ནི་སོ་བཀོག་ཡ་མ་གཞི་ནི་ཐབས་ལམ་མེད་པ་བྱས་ཏེ་ཆགས་འདུག་ར། ཨ་ནི་གལ་སྲིད་ང་ཚོ་ཟླ་བ་6་ལ་ཐེངས་མ་རེ་རེ་ལ་སོ་སྨན་ཁང་ལ་སྟོན་ཡ་གི་གོམས་གཤིས་ཡག་པོ་འདི་འཇགས་ཐུབ་པ་རེད་ཅེ་ན། ཨ་ནི་ང་ཚོ་སོ་འདི་ལ་ག་ལབ་དགོས་རེད། སྨན་བཅོས་བྱེད་ཡ་གི་ཐབས་ལམ་མང་པོ་ཅིག་ཡོད་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་ད་ད་དཀོན་མཆོག་ལགས་ཀྱིས་གོང་དུ་ཞུས་པ་ནང་བཞིན་རེད། སོ་འདི་ད་ཅིག་སོ་སོའི་རྨང་གཞི་ནས་ཅིག་བཅོས་བྱེད་ཡ་དང་བདག་གཅེས་བྱེད་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལོ་འཁོར་མའི་ནང་ལོགས་ལ་ཟླ་བ་དྲུག་དྲུག་ནང་ལོགས་ལ་ཅིག་སོ་འདི་ཡང་སོ་སོ་གི་སྨན་པའི་སོ་ལ་ཡ་ན་བ་ལ་ཡ་མ་བལྟས་པའི་སྒོ་ནས་ད་སོ་སོ་གིས་ཅིག་བཅོས་གནང་ན་ཡག་པོ་ཡོད་རེད་དེ་གསུངས་སོང་ར། ད་ངེད་ཀྱིས་ད་གོ་ཐོས་བྱས་པ་ནས་ངེད་ཀྱི་ཤེས་རྟོགས་ལ་ཡ་དཀོན་མཆོག་ལགས་དེ་སྔ་ཨ་ནི་ཨ་རི་གི་ད་ལྟ་ཝར་ཇི་ནི་ཡ་མཐོ་སློབ་ཀྱི་ནང་ལོགས་ལ་ཚོང་ལས་འཛིན་སྟངས་ཀྱི་ད་དེ་ག་ལབ་དགོས་རེད། སློབ་གཉེར་ཅིག་གནང་འདུག་ཨ་ལ། ད་འདི་གནང་དགོས་ཀྱི་རྒྱུ་མཚན་ག་རེ་ཡིན་ན་ཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་འདི་གི་བརྒྱུད་རིམ་ཅིག་དཀོན་མཆོག་ལགས་ཀྱིས་འགྲེལ་བཤད་གནང་ཐུབ་ཀྱི་ཡོད་ན། དཀོན་མཆོག་ལགས་ལྷན་དུ་ཡང་ཞིག་བོད་པའི་གཞོན་སྐྱེས་གཞན་དག་འདི་འདྲས་འདི་ནང་ལོགས་ལ་མཉམ་ཞུགས་གནང་ཡོད་ན། ཨ་ལས། ལགས་སོ། འདི་ང་ལ་གོ་སྐབས་དེ་ཝར་ཇི་ནི་ཡ་འགྲོ་ཡ་ལ་ང་ཚོ་ཨེན་ཊར་པི་ནར་ཤིབ་ག་ལབ་དགོས་རེད། སེ་མི་ནར་རོ་ཅིག་འདྲ་ཅིག་ཚོགས་ཡོད་རེད། ཨ་ནི་འདི་ནང་ལོགས་ལ་ང་དང་ཨ་ནི་ངེད་ཀྱི་རོགས་པ་ལབ་ན་ང་ཚོ་བ་ཅིག་པར་ཊི་སི་པེན་ཊི་གཞན་པ་མི་16་མཉམ་དུ་བྱས་ཏེ་བྱས་ནས་འགྲོ་ཡ་གི་གོ་སྐབས་བཟང་པོ་དེ་བྱུང་ཡོད་རེད། དེ་གོ་སྐབས་དེ་ང་ཚོ་ཨ་རིའི་གཞུང་དང་ཨ་ནི་ཊི་བེཊ་སེན་ཊར་གྱིས་ང་ཚོ་མི་16་ལ་འདི་འདྲའི་གོ་སྐབས་ཅིག་གནང་ཡོད་རེད། འོ་དེ་ནང་ལོགས་ལ་སྤྱིར་བཏང་ནས་ང་རང་གིས་ད་སོ་སྨན་ཁང་ཅིག་བཙུགས་ཡིན་ལབ་པའི་ལབ་ཚར་བའི་ཞོར་ལ་ཡ་ཨ་ནི་ང་རང་ལ་དམིགས་བསལ་གྱི་ཚོང་ལས་འཛིན་སྐྱོང་བྱེད་སྟངས་ཀྱི་ཉམས་མྱོང་དེ་མེད་ཙང་ཨ་ནི་ང་རང་ལ་ག་ལབ་དགོས་རེད། ད་ང་ཚོ་ཁོ་ཚོ་སྒང་ནས་མར་པྲོ་པོ་སལ་བྱེད་ཤོག་ལབ་དུས་སྐབས་སུ་ཨ་ནི་ང་ཚོ་སྙན་ཞུ་བརྒྱབ་བྱས་ཨ་ནི་ཁོ་ཚོ་གི་ཨིན་ཊར་བིའུ་ལེན་བྱས་ཨེ་འདྲས་བྱས་བྱས་ཨ་ནི་ང་ལ་གོ་སྐབས་བཟང་པོ་དེ་ཐོབ་ཙང་ཨ་ནི་ང་རང་ཡར་ཨ་རི་ལ་ཟླ་བ་གཅིག་ཙམ་ཡར་འགྲོ་བྱས་ཨ་ནི་ག་ལབ་ཚོང་ལས་ཀྱི་འཛིན་སྐྱོང་བྱེད་སྟངས་དང་ཨ་ནི་དམིགས་ཡུལ་ག་འདྲས་སེམས་དགོས་ཡོད་མེད། ཨ་ནི་སྤྱི་ཚོགས་ལ་ག་འདྲས་མར་ཕན་ཐོགས་པ་བྱེད་དགོས་ཡོད་མེད། ཨ་ནི་ཨེ་ཁའུན་ཊི་སེག་ཤན་ཡིན་ནའི་རེད། ག་རེ་ཡིན་པ་རེད་ཅེ་ནའི་གི་ད་དེ་ཚོ་ཚང་མ་ལ་ང་ཚོ་སློབ་སྦྱོང་ཅིག་མར་སྤྲད་བཞག་དུས་སྐབས་སུ་ཨ་ནི་ཁོ་ཚོ་དཔེ་ཕན་ཐོགས་པོ་ཞིག་བྱུང་སོང་ཟེར་ནས་འདི་ཞུ་ཡ་ཡིན། ལགས་སེ། ད་ད་ལྟ་ཝར་ཇི་ནི་ཡ་ལ་ཟླ་བ་གཅིག་རིང་ག་ལ་ད་འདུག་བྱས་ནས་ད་དཀོན་མཆོག་ལགས་ཀྱི་ངོས་ནས་ཕ་གི་ལ་ཡ་ཚོང་ལས་འཛིན་སྐྱོང་བྱེད་སྟངས་ཀྱི་སློབ་གཉེར་གནང་འདུག་ད་དཀོན་མཆོག་ལགས་ལྷན་དུ་ལ་ཡ་བོད་པ་གཞན་དག་དེ་འདྲས་ཡོད་ན་ལ་ཡང་ཁོ་རང་ཚོ་ཡོད་པ་ན་ཁོ་རང་ཚོ་ངོས་ནས་ཡང་ཅིག་ཕྱོགས་ག་རེ་གི་བརྒྱུད་བྱས་ཕ་གི་ལ་ཡ་ཕེབས་གནང་ཡོད་ན། ཨ་ལས། ཨ་འདྲ་རེད། ད་ང་རང་རང་ཡིན་པ་རེད་ན་སོའི་སྨན་ཁང་ཚོང་ལས་རང་བྱས་ནས་འགྲོ་ཡིན་ར། ཨ་ནི་ང་དང་མ་ཡིན་པ་ནི་ཚོགས་པ་གཉིས་ཡོད་རེད། དེ་ནང་གཅིག་Tibetan Heart Foundation ང་ཚོ་མོན་གྷོ་ལ་ཆགས་བསྡད་ཡོད་རེད། ཨ་ནི་གཅིག་ཡ་མུ་ན་ཁྱིམ་ཚང་ང་ཚོ་ལྡི་ལི་ལ་ང་ཚོ་སི་ཊི་རིཊ་ཌོག་ལ་ནི་འདི་ཁོ་ཚོ་ག་ལབ་རེད། ཡ་མུ་ན་ཕའུན་ཌེ་ཤན་ལ་ད་ཁོ་ཚོ་ཕ་གི་ལ་ཁོ་ཚོ་གཅིག་ཡོད་རེད། དེ་མ་ཡིན་པ་ནི་པར་སོ་ནལ་ལི་ང་ཚོ་བྱེད་མཁན་ང་ཚོ་སློབ་གྲྭའི་དགེ་རྒན་ཁག་གི་འདུག་ཨ་ནི་སོ་སོ་རང་གི་ཚོང་འབྲེལ་ཡོད་མཁན་གྱི་འདུག་ཨ་ནི་ཁ་ས་ཨ་ནི་འོ་དེ་འདྲ་ཞིག་དམིགས་བསལ་ཁག་མང་པོ་ཞིག་འདུག་ལགས་སེ། ད་དཀོན་མཆོག་ལགས་ཀྱི་ངོས་ནས་དེ་སྔ་ཕ་གི་ལ་ཡ་ཝར་ཇི་ནི་ཡ་ལ་ཕྱིན་རྗེས་ཨ་ནི་སོ་སོ་རང་གི་ད་ཅིག་ མ་འོངས་པའི་མདུན་ལྗོངས་ལ་ཡང་ང་རང་ཅིག་ད་སོའི་སྨན་ཁང་ཅིག་ཟིན་གྱི་ཡིན། ད་དེ་འདྲས་ཀྱི་བསམ་བློ་ཅིག་འཁྱེར་བྱས་ནས་ཕ་གིར་ལ་ཡ་ད་ཝར་ཇི་ནི་ཡ་གི་མཐོ་སློབ་ནང་ལོགས་ལ་དམིགས་སུ་བཀར་ནས་ཕ་གིར་ཕྱིན། སོ་སོའི་ངོས་ནས་ཚོང་ལས་འཛིན་སྐྱོང་བྱེད་སྟངས་ཀྱི་སློབ་གཉེར་གནང་འདུག་ཨ་ལ། ད་ད་ལྟའི་ཆ་ལ་ཡིན་པ་ན་དཀོན་མཆོག་ལགས་ཀྱིས་དངོས་སུ་སོ་སོའི་དེ་འདྲའི་སོའི་སྨན་ཁང་ཅིག་སྒེར་གྱི་ངོས་ནས་བཙུགས་གནང་ཤག་ད་འདི་བཙུགས་ཡས་ཀྱི་བརྒྱུད་རིམ་འདྲ་བོ་ཞིག་དང་འདི་ས་ཆ་ག་བ་ལ་ཡོད་པ་དང་འདི་ནང་ལོགས་ན་ད་ད་ལྟའི་ཆ་ལ་ཡ་ཅིག་ཕྱག་ལས་གནང་སྟངས་ཀྱི་བརྒྱུད་རིམ་འདྲ་བོ་ཅིག་ང་ཚོ་ལ་ངོ་སྤྲོད་གནང་ཐུབ་ཀྱི་ཡོད་ན། ལགས། ཨེ་འདྲ་རེད། ད་ད་ལྟ་ང་ཆ་ལ་ང་སོའི་སྨན་ཁང་འདི་ལ་ནི་ཇེ་སོ་སྨན་ཁང་ལབ་རེད། འདི་ང་ཚོ་བེ་ལ་ཀུ་པི་ལུགས་བསམ་གཞིས་ཆགས་ཀེམ་གསུམ་པ་ལ་ཆགས་བསྡད་ཡོད། ཨ་ནི་ང་རང་འདི་སོ་སྨན་ཁང་འགོ་བཙུགས་ནས་ཟླ་བ་2་ཙམ་ཨེ་འདྲ་ཞིག་འགྲོ་གི་འདུག་ཨ་ནི་འདིའི་ནང་ལོགས་ལ་ད་ཆ་རྐྱེན་ལབ་ནས་ཀྱི་སོ་གི་ཊི་རིཊ་མེན་ཊི་ལབ་ར་ག་རེ་ག་རེ་ཡོད་ལབ་ན་ང་ཚོ་བརྟག་དཔྱད་བྱེད་པ་ནས་བྱས་ནས་ཨ་ནི་ཨེགས་རེ་གློག་པར་རྒྱག་ཡ་དང་ཨ་ནི་སོ་གཙང་མ་བཟོ་ཡ་བྱས། སོ་བརྒྱང་བ་དང་སོ་བརྐོ་བ་དང་ཨ་ནི་ང་ཚོ་དམིགས་བསལ་གྱི་ཕྲུ་གུ་ཚོ་ལ་ནི་སོ་གི་འཕྲོད་བསྟེན་སྐོར་ལ་ག་ལབ་རེད་ལམ་སྟོན་བྱེད་ཡ་མིན་པ་མ་ཟད་ཨ་ནི་སོ་གི་འཕྲོད་བསྟེན་སྒང་ལ་ནི་ག་ལབ་རེད་སྨན་བཅོས་བྱེད་ཡ་བྱས། ཨ་ནི་མི་ལོ་རྒན་པ་ཚོ་ལ་སོ་བཙུགས་ནས་ག་རེ་བྱས། དེ་ནས་རུཊ་ཀེ་ནལ་ཊི་རིཊ་མེན་ཊི་ལབ་རེད། སོ་རྩ་བ་ནས་གཙང་མ་བཟོ་ཡ་དང་ཨེ་འདྲས་བྱས། ཨ་ནི་ལེ་ཟར་ལབ་ནས་ཡང་ང་ཚོ་ཡང་ཨེ་ཌ་ཝན་སི་རེད། ད་ལྟ་ལས་གཞི་གསར་བ་རུ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཨ་ནི་ག་ལབ་རེད་སྨན་བཅོས་ཨེ་འདྲས་མང་པོ་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ལགས་སེ། ད་ལྟ་དཀོན་མཆོག་ལགས་ཀྱིས་གོང་དུ་ཞུས་སོང་། དཀོན་མཆོག་ལགས་ཀྱི་སྒེར་གྱི་སོའི་སྨན་ཁང་ནང་ལོགས་ལ་ཡ་ད་རྒན་གཞོན་བར་གསུམ་གྱི་ད་སོའི་ནད་པ་ཁག་ལ་ཡ་འདུག་བྱས་ནས་སྨན་བཅོས་གནང་གི་ཡོད་གསུངས་སོང་རེད་བ་ལ། ད་དཀོན་མཆོག་ལགས་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། སྤུ་གུ་ལྟ་བུ་ཆགས་པ་ཡིན་ན་ད་སྤུ་གུ་དང་མི་རྒན་པ་གཉིས་ཀྱི་བར་ལ་ཡ་ཡང་སོའི་འཕྲོད་བསྟེན་སྒང་ལ་ཁྱད་པར་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ད་འདི་ཅིག་ངོ་སྤྲོད་གནང་ཐུབ་ཀྱི་ཡོད་ན། རྒན་པའི་སོའི་འཕྲོད་བསྟེན་གནང་སྟངས་དང་ཨ་ནི་སྤུ་གུ་གི་རྨང་གཞིའི་སོའི་འཕྲོད་བསྟེན་ཅིག་གནང་སྟངས་ཅིག་ཡོད་ར། འདིའི་ཕྱོགས་ལ་ཡ་ཅིག་ཁྱད་པར་ག་རེ་འདྲ་བོ་ཅིག་ཡོད་ན། ཨ་ལས། སྤྱིར་བཏང་ནས་ཨེ་འདྲ་རེད། སྤུ་གུ་ཆུང་བ་ར་ཡིན་པ་ར་ཡིན་ན་སྤྱིར་བཏང་ནས་སོ་སོ་སོ་ལ་འཕྲོད་བསྟེན་གྱི་སོ་སོ་རང་གིས་དོ་སྣང་བྱེད་མ་ཐུབ་དུས་སྐབས་སུ་ཕ་མ་གིས་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་སྤུ་གུ་སོ་ར་ཡིན་པ་ར་ཡིན་ན་སྤུ་གུ་ལ་སོ་20་ཡོད་རེད། ཨ་ནི་མི་རྒན་པའི་སོ་དེ་ཚོ་ན་སོ་32་ཡོད་རེད། ཨ་ནི་སྤུ་གུ་སོ་དེ་ཚོ་ལོ་6་ནས་ཡར་སླེབས་དུས་སྐབས་སུ་ཨ་ནི་སོ་དེ་བརྗེ་པོ་རྒྱག་འགྲོ་གི་རེད། ཨ་ནི་སྤྱིར་བཏང་ནས་འཕྲོད་བསྟེན་སྐོར་ལ་ཞུས་པ་ར་ཡིན་ན་སོ་འཁྲུ་ཡས་ཡིན་ནའི་རེད། ཁ་ལག་ཟ་སྤྱོད་ཐོག་ལ་ཡིན་ནའི་རེད། ཨ་ནི་སྨན་ཁང་ལ་ག་ལབ་རེད་རིམ་པ་བྱས་ནས་སྨན་བཅོས་བྱས་དང་སྨན་ཁང་ལ་སྟོན་ཡས་ཡིན་ནའི་རེད། འདི་ཚང་མ་ད་གཅིག་པ་རྒན་གཞོན་གོ་རིམ་ལ་བཅས་མེད་པ་བཞིན་ཚང་མ་ཡང་གཅིག་པ་རུ་ཆགས་བསྡད་ཡོད་རེད། ལྕེ་ལེ་སོ་གཅིག་པོ་མ་ཡིན་པ་ལྕེ་ལེ་གཙང་མ་བཟོ་ཡས་དང་དེ་ཚོ་ང་ཚོ་ཡོད་ར། ཨོ་དེ་འདྲ་འགྲོ་ཞིག་ངས་དམིགས་བསལ་གྱི་སྤུ་གུ་ཚོ་ལ་དོ་སྣང་ག་རེ་བྱེད་དགོས་འདུག་ལབ་ན། ཁོ་ཚོ་མངར་མོ་ཟ་ཡ་དགའ་པོ་ཞེ་པོ་ཡོད་དུས་སྐབས་སུ་ཨ་ནི་སོ་རུལ་ཡས་དེ་མང་མགྱོགས་པ་རུལ་ཡས་ཀྱི་ག་ལབ་རེད། ཉེན་ཁ་འདྲ་བོ་ཅིག་ཉེན་ཁ་ཅིག་མང་པོ་ཞིག་ཡོད་རེད། བྱས་ཙང་ཨ་ནི་ཁོ་ཚོ་ལ་དམིགས་བསལ་གྱི་ཕ་མ་གི་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་ཨ་ནི་སྤྱིར་བཏང་ནས་རྨང་གཞི་ནས་གལ་སྲིད་སློབ་གྲྭ་ནང་ལོགས་ལ་སོ་འཁྲུ་སྟངས་ག་འདྲས་ཡིན་མེད། ཨ་ནི་ཅིག་ཡོད་ར། མངར་མོ་ག་འདྲས་ཟ་ན་ཡག་ག་ཡོད་མེད། ཨ་ནི་འཕྲོད་བསྟེན་ལ་ཤིང་ཏོག་དང་ཁ་ལག་ག་རེ་ཟ་ན་ཕན་པ་ཡོད་མེད་དེ་ཚོ་གང་ཟག་སློབ་གྲྭའི་ཐོག་ལ་ཅིག་འདི་སློབ་ཁྲིད་ནང་ལོགས་ཡོད་པ་རེད་བྱས་ན་ངེད་ཀྱི་ཨ་ནི་ཁྱད་པར་ཤུགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སེ། ད་དཀོན་མཆོག་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ང་རང་ཚོ་ད་གཟུགས་པོའི་ཆ་ཤས་ཆ་ཚང་ལོགས་གཅིག་གིས་གཅིག་ལ་ཡ་མཐུད་བསྡད་ཡོད་རེད་བ་ལ། ད་དེ་ཡིན་དུས་ང་རང་ཚོ་མཚམས་རེ་ད་གཟུགས་པོའི་ཁའི་ནང་ལོགས་ལ་ཡ་གཅིག་རྨ་སྐྱེས་པ་ནས་ཡང་མཇིང་པའི་འོག་དེ་བ་རྡོག་རྡོག་འདོན་ཡ་ད་དེ་འདྲས་གཅིག་གིས་གཅིག་ལ་ཡ་གཅིག་ཕར་ཚུར་མཐུད་བསྡད་རྒྱུ་རེད་འདུག་བ་ལ། ད་དཀོན་མཆོག་ལགས་ཀྱི་ངོས་ནས་སོའི་གི་ཆ་ཤས་དང་གཟུགས་པོའི་ཆ་ཤས་གཞན་དག་དེ་ཚོ་ལ་ཡ་གཅིག་ཨ་ནི་ག་ཚོད་ཅིག་ཕར་ཚུར་འབྲེལ་བ་ཆགས་ཀྱི་ཡོད་ན། ལྷག་པར་དུ་ད་སོ་ན་བ་ཡིན་ན་ཡང་འདི་གི་གཟུགས་པོའི་ཆ་ཤས་གཞན་དག་ལ་ཡ་ཟུར་སྐྱོན་ག་རེ་ག་རེ་ཤོར་གྱི་ཡོད་ན་འདི་གཅིག་འགྲེལ་བཤད་གནང་ཐུབ་རེད། ལགས། འདི་ད་ངས་སྔོན་ལ་ཞུས་པ་ནང་བཞིན་ད་ག་རང་རེད། ཨ་ནི་སོ་གལ་སྲིད་གཙང་མ་མ་ཉར་བ་ར་ཡིན་པ་ར་ཡིན་ན་སོ་ནང་ལོགས་ལ་འབུ་རིགས་དེ་ཚོ་ང་ཚོ་ཁ་ལག་ཟ་དུས་སྐབས་སུ་མར་མིད་པ་ལ་མར་འགྲོ་བྱས་གྲོད་ཁོག་ལ་མར་འགྲོ་བྱས་ང་ཚོ་ཌའི་ཇེ་ཤན་ཅིག་འགོ་བཙུགས་འགྲོ་དུས་སྐབས་སུ་ཨ་ནི་འབུ་རིགས་དེ་ཚོ་གང་ལྟར་ཁྲག་ནང་ལ་མར་ཡར་མར་རྒྱུག་བྱས་ར། ཨ་ནི་ཀླད་པ་ལ་ཡིན་ནའི་རེད། སྙིང་ལ་ཡིན་ནའི་རེད། ཨ་ནི་ཡོད་ར། ཨིན་ཊེ་སི་ཊའིན་ལ་མར་ཡིབ་པ་ར་ཡིན་ནའི་རེད། དེ་ཚོ་གང་མ་ལ་གཉན་ཁ་ཆགས་ཡ་གི་དཔེ་ག་ལབ་རེད། ཉེན་ཁ་ཤུགས་ཆེན་པོ་ཆགས་བསྡད་ཡོད་ཟེར། ལགས། ཉེན་ཁ་ཤུགས་ཆེན་པོ་ཞིག་འདི་ཆགས་བསྡད་ཡོད་རེད་ཞུ་ཡིན་ར། ཨ་ནི་སྤྱིར་བཏང་ནས་དམིགས་བསལ་གྱི་ཀེན་སར་ནད་པ་རུ་ཡིན་པ་ར་ཡིན་ན། ཨ་ནི་ཁོ་ཚོ་ཊི་རིཊ་མེན་ཊི་ད་ལྟ་འགྲོ་རེ་ཌི་ཨེ་ཤན་ཐེ་ར་པི་རུ་འགྲོ་བསྡད་ཡོད་ན། གལ་སྲིད་སོ་སྨན་བཅོས་བྱེད་ཀྱི་ཡོད་ན་ཡིན་གཅིག་མིན་གཅིག་སོ་སྨན་པ་ལ་ང་ཀེན་སར་ཐེ་ར་པི་འགྲོ་གི་ཡོད་ཟེར་ནས་ བཤད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་དམིགས་བསལ་གྱི་ཨ་ནི་ཧེ་པ་ཊའི་ཊིས་ན་ཚ་ར་བྱས་པ་ར་བྱས་ན་སོ་སོ་ལ་ཡོད་པ་ར་བྱས་ན་ཡིན་གཅིག་མིན་གཅིག་སོ་ཨེམ་ཆི་ལ་ལབ་ཡ་གི་དཔེ་གལ་ཆེན་པོ་རེད། ག་རེ་ལབ་ན་འདི་ཚོ་འགོས་ནད་ཡིན་དུས་སྐབས་སུ་ང་ཚོ་སོ་དང་ལས་ཀ་བྱེད་དུས་སྐབས་སུ་སོ་ག་ཅིག་ཁྲག་དང་མཆིལ་མ་དང་འདི་ཚང་མ་ང་ཚོ་ལག་ཤུབས་གྱོན་ནས་ལས་ཀ་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་གི་ནད་པ་གཅིག་ནས་གཅིག་ལ་འགོས་མ་སྲིད་པ་ཡོང་གི་མ་རེད་ལབ་ཡ་ཅིག་ཡོད་ར། ཨ་ནི་ནད་པ་ནས་ཨེམ་ཆི་ལ་འགོས་སྲིད་ཀྱི་རེད། དེ་ཚོ་གང་ཚ་དོ་སྣང་བྱེད་ཡ་གི་དཔེ་གལ་ཆེན་པོ་རེད། ཨ་ནི་མི་ཁ་ཤས་ཡང་ང་ན་ཚ་ཨེ་འདྲ་ཡོད་ཟེར་ན་ནི་མ་ལབ་དུས་སྐབས་སུ་ཨ་ནི་ང་ཚོ་སྔོན་འགོག་བྱེད་ཡ་ལ་དཔེ་ཁྱད་པར་ཤོར་དུས་སྐབས་སུ་དེ་ཏོག་ཙམ་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་ར། ཨ་ནི་དེ་ག་ནང་བཞིན་གྱི་འདི་སྔོན་ལ་ཨ་ནི་ཞུས་པ་ནང་བཞིན་གྱི་ཨ་མ་ལགས་སྤུ་གུ་སྐྱེ་ཡོད་རྒྱུ་བ་ཞིག་ཨ་མ་ལགས་དེ་ཚོ་གིས་དེ་གཟབ་གཟབ་གནང་ཡ་གལ་ཆེན་པོ་རེད། ཁོང་ཚོ་ལ་གཅིན་སྙི་ན་ཚ་སླེབས་དང་དེ་ཚོ་གང་ཚ་སོ་ག་ཅིག་དང་སོ་གི་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཨེ་འདྲ་འདྲ་ཆགས་ཡོད་རེད་ལགས། ལགས་སེ། ད་ད་ལྟའི་ཆ་ལ་ད་དཀོན་མཆོག་ལགས་ཀྱིས་སྤྱི་ཚོགས་དྲ་ལམ་ཁག་གི་ནང་ལོགས་ལ་ཡང་གཟིགས་པ་ཡིན་ན་ཅིག་བརྙན་ཐུང་དང་པར་དེ་འདྲའི་མང་པོ་མཐོང་གནང་ཡ་འདུག་དེ་ཡང་དམིགས་བསལ་གྱིས་ད་བོད་པའི་སྤྱི་ཚོགས་ཀྱི་ཁྲོད་ལ་དགོན་སྡེ་ཁག་གི་གྲྭ་ཕྲུག་ཚོ་ལ་ཡང་ཅིག་དམིགས་བསལ་གྱིས་སོ་བདག་གཅེས་གནང་སྟངས་དང་ད་ག་ནང་བཞིན་གྱི་སོ་འཁྲུ་སྟངས་དང་དེ་འདྲའི་གི་ལས་རིམ་རྣམ་གཞག་སྒང་ལ་ཡང་དམིགས་བསལ་གྱིས་ད་རིན་མེད་ཐོག་ནས་ཕྱག་ལས་དེ་འདྲའི་གནང་བསྡད་འདུག་འདི་གི་བརྒྱུད་རིམ་ཅིག་ངོ་སྤྲོད་ཞུ་ཐུབ་ཀྱི་ཡོད་ན། ལགས་འོང་། ད་འདི་ག་རེ་ལབ་ན་ང་ཚོ་ང་སྤྱིར་བཏང་ནས་གཞན་ཕན་ཚོགས་པ་གི་ཚོགས་གཞོན་ཞིག་ཡིན་དུས་སྐབས་སུ་ནི་ང་གཞན་ཕན་ཚོགས་པ་དང་ནི་ང་ཚོ་ལ་རོ་ཝལ་ཕན་ཌི་ལབ་ནི་ཁོ་ཚོ་མཉམ་དུ་ཀོ་ལ་བོ་རེ་ཤན་འདྲ་ཅིག་བྱས་བྱས་ནི་ང་ཚོ་སེ་ར་ལ་ད་ལོ་ལོ་ལ་སྤུ་གུ་སློབ་གྲྭའི་སྤུ་གུ་ལོ་6་ནས་ཕྱིན་ནས་8་ཙམ་གྱི་སྤུ་གུ་100་ཐམ་པ་ལ་ང་ཚོ་ནི་སོ་བརྟག་དཔྱད་བྱས་པ་བྱས། ཨ་ནི་དེ་ནང་བཞིན་ནི་སོ་ག་འདྲས་འཁྲུད་དགོས་ཡོད་མེད་དེ་ཚོ་གི་སློབ་སྦྱོང་དེ་སྤྲད་པ་མ་ཟད། ཨ་ནི་ང་ཚོ་ཁོང་ཚོ་ལ་ཕུ་ལོ་རའིཌ་ཨེ་པི་ལི་ཀེ་ཤན་ལབ་ནས་ཅིག་ང་ཚོ་སོ་ལ་ཡིན་དེ་བྱུག་ཡས་ཅིག་ཡོད་རེད། ཕུ་ལོ་རའིཌ་ལབ་ནས་བྱུག་ཡས་ཅིག་ཡོད་རེད། འོ་དེ་འདྲས་ཅིག་སྤུ་གུ་100་ཙམ་ལ་ཡིན་དེ་ཅིག་ལས་ཀ་ཡིན་དེ་ཅིག་བྱེད་ཐུབ་ཡོད་རེད། ལས་གཞི་ཅིག་བྱེད་ཐུབ་ཡོད་རེད། སྤྱིར་བཏང་ནས་ཕུ་ལོ་རའིཌ་ཨེ་པི་ལི་ཀེ་ཤན་དེ་ག་རེ་བྱས་ནས་བྱེད་དགོས་རེད་ལབ་པ་རེད་ཟེར་ན། སྤུ་གུ་ཆུང་ཆུང་ཚོ་སོ་རུལ་ཡས་ཀྱི་ཅན་སེས་མང་ཡོད་དུས་སྐབས་སུ་ཨ་ནི་ཁོ་ཚོ་མ་རུལ་བའི་ཆེད་དུ། གལ་སྲིད་སོ་རུལ་མེད་ནས་ཕུ་ལོ་རའིཌ་བྱུགས་པ་རེད་ཟེར་ན་མ་རུལ་ཡས་ལ་ཕན་ཐོགས་ཀྱི་རེད། གལ་སྲིད་སོ་རུལ་སྡོད་རྒྱུ་ཅིག་ལ་ཕུ་ལོ་རའིཌ་བྱུགས་པ་རེད་ཟེར་ན་ཨ་ནི་སོ་རུལ་ཡས་ཀྱི་ཉེན་ཁ་དེ་ག་ལ་བ་སོ་འདི་ལས་མང་མ་རུལ་བ་བྱས་པོ་རོ་གྷི་རེ་ཤན་ཅིག་ཡོད་ར། འོ་དེ་མར་ཉུང་རུ་བཏང་ཡས་ཀྱི་དེ་ཐབས་ལམ་ཅིག་རེད་བསམ་རེད་ར། ཨ་ནི་དེ་མ་ཟད། དམིགས་བསལ་གྱི་སྤུ་གུ་འདི་ཚོ་སོ་སྨན་ཁང་ལ་སླེབས་བྱས་ཊ੍ރིཊ་མེན་ཊི་བྱེད་དགོས་འདུག་ན། དེ་སོ་འདི་ཚོ་ཁབ་རོ་བརྒྱབ་ནས་སྨན་བཅོས་བྱས་དང་ཨ་ནི་སོ་ལ་དེ་ན་ཟུག་མང་པོ་ཡོད་དུས་སྐབས་སུ་ཁོང་ཚོ་སྤུ་གུ་འདི་ཚོ་སྨན་ཁང་ལ་སླེབས་ནས་སྨན་བཅོས་བྱས་དེ་དཀའ་ལས་ཁག་པོ་འདུག་ར། འོ་དེ་བྱས་ཙང་འདི་ཚོ་གང་ཚ་མ་ཡོང་བ་ཆེད་དུ་སྔོན་འགོག་ཆེད་དུ་ཨ་ནི་ང་ཚོ་གཞན་ཕན་ཚོགས་པ་དང་རོ་ཝལ་ཕན་མཉམ་དུ་མཉམ་འབྲེལ་བྱས་བྱས་ཨ་ནི་སེ་ར་ལ་སྤུ་གུ་100་ཙམ་ལ་ཨེ་འདྲས་ཅིག་སློབ་ཁྲིད་བྱས་དང་ཨ་ནི་ཕུ་ལོ་རའིཌ་ཨེ་པི་ལི་ཀེ་ཤན་བྱས་ཀྱི་ཀེམ་ཨེ་འདྲས་ཅིག་གོ་སྐབས་ཅིག་བྱུང་སོང་ཞུ་ཡ་ཡིན་ར། ཨ་ནི་ང་རང་སོ་རྗེས་སོ་སྨན་ཁང་དང་ད་ལྟ་ང་རང་པར་སོ་ནལ་གྱི་མཉམ་འབྲེལ་བྱེད་ས་དེ་ཊི་བེཊ་ཕན་ནས་ཅིག་གྷི་རན་ཊི་ཅིག་རག་པ་བྱས། ཨ་ནི་ང་མཇུག་མ་ལོ་ལ་ཡང་སྤུ་གུ་100་ཙམ་ལ་སློབ་གྲྭའི་སྤུ་གུ་ད་དགོན་སྡེ་ཁག་ལ་མེད་པ་བྱས་སློབ་གྲྭའི་སྤུ་གུ་100་ཙམ་ལ་ནི་ང་རང་གི་འདི་འདྲའི་ལས་གཞི་ཅིག་ག་ལབ་དགོས་རེད། པི་ལ་ནིང་འཆར་གཞི་ཞིག་བཏོན་བསྡད་ཡོད། ལགས་སེ། ད་དཀོན་མཆོག་ལགས་ཀྱིས་ད་གིན་གསུངས་སོང་། ད་ལྟ་གཞན་ཕན་ཚོགས་པའི་ངོས་ནས་ཅིག་ད་མཐུན་འགྱུར་གྱི་འོག་ལ་ཡ་ཨ་ནི་དཀོན་མཆོག་ལགས་ཀྱིས་སོ་སོ་སྒེར་གྱི་ད་དང་ལེན་བྱས་བྱས་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སློབ་ཕྲུག་རེད། ད་ག་ནང་བཞིན་གྱི་ད་དགོན་སྡེ་ཁག་གི་གྲྭ་ཕྲུག་ཚོ་ལ་ཡ་སོའི་གི་ད་སློབ་སྦྱོང་དང་ཤེས་ཡོན་བསྐྲུན་ཐབས་ཀྱི་ད་སོ་སོའི་ངོས་ནས་འབད་བརྩོན་གང་མང་མང་ཅིག་གནང་གི་འདུག་ལ། མ་འོངས་པའི་ཅིག་དེ་འདྲའི་གནང་ཡ་གི་འཆར་གཞི་མང་པོ་ཅིག་ཡོད་པ་ཅིག་ད་ལྟ་གསུངས་སོང་། ད་དེ་ཡིན་དུས་དཀོན་མཆོག་ལགས་ཀྱི་ངོས་ནས་གཞན་ཕན་ཚོགས་པ་འདི་ཅིག་དབུ་འཛུགས་གནང་སྟངས་དང་ད་ག་ནང་བཞིན་གྱི་ཐོག་མར་ཆ་ལ་ཡ་བཙུགས་དགོས་ཡ་གི་དམིགས་ཡུལ་གཙོ་བོ་ཅིག་ག་རེ་ལ་ཡ་དམིགས་བྱས་འདི་བཙུགས་ཡིན་ན་འདི་ཅིག་ངོ་སྤྲོད་གནང་ཐུབ་ཀྱི་ཡོད་ན། ལགས། ཨེ་འདྲ་རེད། ད་ང་ཚོ་གཞན་ཕན་ཚོགས་པ་འདི་ད་ང་ཚོ་དེབ་སྐྱེལ་བྱས་པའི་གི་ཀར་ནཱ་ཊ་ཀ་མངའ་སྡེ་ནང་དེབ་སྐྱེལ་བྱས་པའི་ཚོགས་པ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་གཙོ་བོ་འདི་ད་ཚོགས་གཙོ་དེ་རྒན་བསོད་ནམས་ཕུན་ཚོགས་ལགས་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་དམིགས་ཡུལ་ཟིན་བྱས་ཁོ་རང་གི་སྤྱིར་བཏང་ནས་སོ་ཤལ་ཝར་ཀར་ཅིག་རེད། ལོ་ད་ཕལ་ཆེར་ལོ་18་ཟིན་ནས་ད་སྤྱི་ཚོགས་ཞབས་ཕྱི་ཞུས་བསྡད་ཡོད་རེད། ཨ་ནི་ང་ཚོ་ལོ་4་སྔོན་ནས་ང་ཚོ་ཚོགས་འདུ་ར་ཚོགས་བྱས་ཨ་ནི་ད་ང་ཚོ་བོད་པ་སྤྱི་ཚོགས་ལ་དམིགས་བསལ་གྱི་སྨན་ཁང་ལ་འགྲོ་དུས་སྐབས་སུ་དཔེ་དཀའ་ངལ་འཕྲད་ཀྱི་འདུག་དམིགས་བསལ་དགོན་སྡེ་ཁག་དེ་ཚོ་ལ་ཁོ་ཚོ་སྐད་སྒྱུར་མེད་དེ་བྱས་བྱས་ནས་སྨན་བཅོས་དེ་ཡག་པོ་མ་རག་བྱས། ཨེ་འདྲ་བྱས་ནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ལབ་དུས་སྐབས་སུ་ཨ་ནི་ང་རང་ཚོ་འདི་འདྲ་བྱས་ནས་ཚོགས་པ་དེ་ཨེ་འདྲ་ཅིག་འགོ་བཙུགས་པ་རེད། ཡིན་ནའི་ད་ང་ཚོ་ཚོགས་པ་དེ་ནང་ལོགས་ལས་གཞི་ཁག་སྡེ་ཚན་གསུམ་ལ་ཡོད་རེད། སྡེ་ཚན་དང་པོ་དེ་ད་ང་ཚོ་འཕྲོད་བསྟེན་ཆགས་ཡོད་འདུག་ སྡེ་ཚན་གཉིས་པ་དེ་ཨ་ནི་ང་ཚོ་ཤེས་ཡོན་བྱས། ཨ་ནི་སྡེ་ཚན་གསུམ་པ་དེ་ང་ཚོ་སྤྱི་ཚོགས་ཞབས་ཕྱི་ཟེར་ནས་འདི་ཆགས་ཀྱི་ཡོད་རེད། ཨ་ནི་འཕྲོད་བསྟེན་ལ་ཡིན་པ་རེད་བྱས་ན་ཨ་ནི་ང་ཚོ་ཕ་གིར་མེ་སོར་ལ་མེ་སོར་བོད་ཀྱི་སྡོད་ཁང་ལ་ནི་ང་ཚོ་ཁང་པ་ཅིག་གླ་བཞག་ཡོད་རེད། ཨ་ནི་ཕ་གིར་ལ་ཨ་ནི་ང་ཚོ་རུམ་བཞི་ཅིག་ནད་པ་དང་ནད་རོགས་ལ་ཨ་ནི་རིན་པ་མེད་བྱས་ནས་ཨ་ནི་འདི་བྱས་ནས་རུམ་ཅིག་གླ་བསྡད་ཡོད་རེད། ཞལ་ལག་དང་ཚང་མ་མཉམ་དུ་བྱས་བྱས། དེ་མ་ཡིན་པ་ཨ་ནི་ང་ཚོ་སྨན་ཁང་ལ་འགྲོ་བའི་ཆེད་དུ་སྐད་སྒྱུར་འགྲོ་རོགས་བྱེད་ཡོད་རེད། ཨ་ནི་སྨན་ཁང་ལ་གལ་སྲིད་གཤག་བཅོས་ར་བྱེད་དགོས་འདུག་ན་ང་ཚོ་སྨན་ཁང་ལ་ཨེཌ་མི་ཤན་བྱས་དང་ཨ་ནི་སྨན་ག་འདྲས་ཟ་སྟངས་ཚོ་འགྲེལ་བཤད་རྒྱག་དགོས་ཡོད་མེད་དང་། ཨ་ནི་གཤག་བཅོས་བྱེད་པའི་དུས་ཚོད་དེ་ལ་གལ་སྲིད་ཁྲག་མ་འདང་བའི་དཀའ་ངལ་རོགས་བྱུང་བ་རེད་བྱས་ན་ང་ཚོ་ནི་ཁྲག་གྲ་སྒྲིག་བྱས་དང་ཨ་ནི་རོགས་བྱེད་དགོས་རེད། ཨ་ནི་དེ་མ་ཡིན་པ་ཨ་ནི་ང་ཚོ་ལོ་རེ་ལ་ནི་པྲོ་ཇེཀ་རོགས་འདི་ཆུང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 ་རོགས་མང་པོ་ཅིག་བྱེད་དུས་སྐབས་སུ་ད་བུད་མེད་འགའ་ཅིག་ག་ལབ་དགོས་རེད། འཕྲོད་བསྟེན་ཆེད་དུ་ཡང་ང་ཚོ་ལས་འཆར་རོགས་ཅིག་འདི་ཅིག་ཡོད་པ་རེད། ལན་རང་ཨ་ནི། ཤེས་ཡོན་སྡེ་ཚན་ལ་ཞུས་པ་ར་བྱས་ན་ཨ་ནི་ང་ཚོ་མེ་གྷལ་ལ་ད་ལྟ་སྡོད་ཁང་བོད་ཀྱི་སྡོད་ཁང་དེ་ལ་ཨ་ནི་ང་ཚོ་སློབ་ཕྲུག་བུ་མོ་སློབ་ཕྲུག་30་ཙམ་ལ་བསྡད་ས་གི་ཨ་ནི་ག་ལབ་ཧོས་ཊེལ་རོགས་ཅིག་བྱས་སྡོད་ཁང་རོགས་ཅིག་འདྲ་ཅིག་ཟིན་ཡོད་རེད། ཨ་ནི་ཕ་གིར་ལས་ཀྱི་ང་ཚོ་རིན་པ་དེ་དཔེ་ཉུང་ཉུང་བྱས་འདྲ་བྱས་ནས་ནི་བཞག་ཡོད་རེད་ཞུ་ཡིན་ར། ཨ་ནི་དེ་མ་ཡིན་པ་ང་ཚོ་ཀོན་ཕ་རེན་སི་མང་པོ་ཅིག་འཕྲོད་བསྟེན་དང་ཨ་ནི་ཤེས་ཡོན་དང་ཀ་རི་ཡར་ཀའུན་སི་ལིང་འདི་བྱེད་འགྲོ་གི་རེད་ལབ། ཨ་ནི་སྤྱི་ཚོགས་ཞབས་ཕྱི་དང་ཞག་དང་ཞོར་ལ་ང་ཚོ་ཕུཌ་ཌ་རའིབ་དང་ཨ་ནི་འདི་བྱས་ནས་མང་པོ་ཅིག་ལས་འགུལ་མང་པོ་ཅིག་བྱེད་ཀྱི་ཡོད་རེད་ཞུ་ཡིན། ལགས་སེ། ད་ད་ལྟ་རྒན་བསོད་ནམས་ཕུན་ཚོགས་ལགས་ལྟ་བུ་ཆ་མཚོན་པ་ན་གཞན་ཕན་ཚོགས་པའི་ད་ཚོགས་གཙོ་ཞིག་དང་ད་ག་ནང་བཞིན་ཐོག་མར་དབུ་བརྙེས་མཁན་གྱི་ད་ཁོ་རང་ཚོགས་གཙོ་ཁོ་རང་ཆགས་བསྡད་ཀྱི་འདུག་ར་ལ། ད་འདས་པའི་ལོ་18་རིང་ག་ལ་ཡ་ད་ཁོ་རང་གིས་ཕྱག་ལས་མང་པོ་ཞིག་གནང་ཤག་ད་འདི་ཡིན་དུས་ཙམ་པ་ལ་ཡ་ད་ཉེ་ཆར་ཟླ་བ་11་གི་ཚེས་20་ཉིན་འདི་ལ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པའི་གི་ཆེ་མཐོང་གཟེངས་རྟགས་ཅིག་ཁོ་རང་ལ་ཡ་འདུག་སེ་ནས་ཐོབ་གནང་ཤག་ད་འདི་གི་ད་གཏམ་བཟང་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་དཀོན་མཆོག་ལགས་ངོས་ནས་ད་རྒན་བསོད་ནམས་ལགས་ཁོ་རང་གིས་ད་ཅིག་ཕྱག་ལས་གནང་སྟངས་ཀྱི་བརྒྱུད་རིམ་དང་ད་ཁ་སང་འདི་འདྲས་ཀྱི་ད་ཆེ་མཐོང་གི་འབུམ་རམས་པའི་གཟེངས་རྟགས་ཐོབ་པའི་བརྒྱུད་རིམ་འདྲ་བོ་ཅིག་ངོ་སྤྲོད་བིགས་གནང་ཐུབ་ན། ཨ་ལས། ལགས་སོ། ཨ་ནི་རྒན་བསོད་ནམས་ཕུན་ཚོགས་ལགས་ནི་ད་འདི་ངས་ཞུས་པ་ནང་བཞིན་ལོ་18་ཙམ་གྱི་སྤྱི་ཚོགས་ཞབས་ཕྱི་ཞུས་ནས་ད་ལྟ་བསྡད་བཞིན་པ་རེད། ཨ་ནི་ཁོ་རང་རང་གི་ད་ལས་འཆར་ལ་ནི་དཔེ་མང་པོ་སྤེལ་ཡོད་རེད། ནད་པ་ཚོ་ལ་སྨན་ཁང་ལ་ཡར་མར་འགྲོ་རོགས་དང་། ཨ་ནི་དེ་མ་ཡིན་པ་སེ་ར་རང་ལ་ང་ཚོ་ཨིག་ནོ་སེན་ཊར་སྒོ་ཕྱེ་ཐུབ་ཡས་ཀྱི་ཨེ་འདྲའི་གོ་སྐབས་བཟང་པོ་ཞིག་བྱུང་ཡོད་རེད། ཨ་ནི་དེ་མ་ཡིན་པ་ད་ལྟ་ང་ཚོ་ཐད་ཀར་གྱི་University of Mysore མཉམ་དུ་ལ་ཨ་ནི་ལས་གཞི་མང་པོ་ཅིག་འབྲེལ་ལམ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་ཡོད་རེད་ལབ་ཡིན་ར། ཨ་ནི་ད་དེ་མ་ཡིན་པ་ད་ཁོ་རང་རང་གི་Bachelors དང་Masters ཚང་མ་Social Work ལ་བྱས་བྱས། ཨ་ནི་ཉེ་ཆར་རང་ཨ་ནི་Doctorate འབུམ་རམས་པ་ཅིག་དེ་ཅིག་གཟེངས་རྟགས་ཅིག་ཐོབ་ཡོད་རེད། འདི་ང་ཚོ་ཚང་མ་གི་དཔེ་དགའ་ཚོར་རྒྱས་ཤུགས་ཆེན་པོ་བྱུང་སོང་ར། ཨ་ནི་ཁོ་རང་གི་ཨ་ནི་དམིགས་བསལ་གྱི་སྤྱི་ཚོགས་ཞབས་ཕྱི་རང་ཆེད་དུ་ཨ་ནི་ཁ་ལོ་ལས་གཞི་དང་ལས་འགུལ་མང་པོ་ཅིག་སྤེལ་གྱི་ད་དུང་གི་འཆར་གཞི་ཞིག་ཡོད་རེད་ར། ཨ་ནི་ཁོ་རང་གི་ཁ་ལོ་རེད། ད་ལྟ་འབུམ་རམས་པ་འདི་འཛམ་གླིང་རྒྱལ་སྤྱིའི་ནང་ལོགས་འབུམ་རམས་པ་ཐོབ་པའི་བོད་པ་ནང་ལོགས་ལ་ཕལ་ཆེར་ཐེངས་མ་དང་པོ་དེ་ཆགས་བསྡད་འདུག་དྲན་གྱི་འདུག་ཨ་ནི་ཁོ་རང་རང་TEDx speaker ནང་ལོགས་ལ་འདི་ཕེབས་ཟིན་པ་རེད། ཨ་ནི་བྱས་ཙང་ཁོ་རང་ད་social worker ང་ཚོ་ཚང་མ་གི་ཁ་ལོ་རེད་མིག་དཔེ་ལྟ་དགོས་ཅིག་འདི་འདྲ་ཆགས་འདུག་དྲན་གྱི་འདུག་ལགས་སེ། ད་དཀོན་མཆོག་ལགས་ལ་མཐའ་མ་ཅིག་འདི་བཀའ་འདྲི་ཞུ་འདོད་བྱུང་སོང་། ད་དཀོན་མཆོག་ལགས་ཀྱི་ངོས་ནས་ད་སོ་སོ་གི་ཆེད་ལས་ཁོ་རང་སྨན་པ་བྱེད་དུས་ཙམ་པ་ལ་སྤྱི་ཚོགས་ཞབས་ཞུ་རེད། ད་ག་ནང་བཞིན་གྱི་གཞན་ཕན་གྱི་སྤྱི་ཚོགས་ཞབས་ཞུ་ནང་ལོགས་ལ་ཡང་ལོ་མང་དག་ཅིག་ཕྱག་ལས་གནང་འདུག་ད་སོ་སོ་གི་སྤྱི་ཚོགས་ཁྲོད་ལ་ཡང་གཞན་ཕན་གྱི་ད་བྱ་བ་བཟང་པོ་དེ་འདྲ་སྒྲུབ་དུས་ཙམ་པ་ལ་ཡང་སོ་སོ་ལ་ཚོར་བ་དམིགས་བསལ་ཅིག་ག་རེ་བྱུང་གི་ཡོད་ན། ཨ་ལས། ལགས་སོ། ད་དམིགས་བསལ་གྱི་ད་ཚོར་བ་ད་དཔེ་དགའ་ཚོར་ཆེན་པོ་འདུག་ར། ང་རང་སྤྱི་ཚོགས་ལ་ཡིན་ནའི་དཔེ་བཀའ་དྲིན་ཆེན་པོ་ཚོར་གྱི་འདུག་ཨ་ནི་ང་རང་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་པ་ཡིན་ན་ཨ་ནི་འདི་ལས་ལྷག་ཙམ་མེད་ཨེ་འདྲ་བྱས་ནས་བསམ་གྱི་འདུག་ར། འོ་དེ་ག་ཡིན། ལགས་སེ། དཀོན་མཆོག་ལགས། ཨ་ནི་དེ་རིང་ང་ཚོའི་དུས་ཚོད་དང་རྐྱེན་པས་དེ་རིང་གི་གླེང་མོལ་ད་ག་མཚམས་བཞག་ཡ་ཡིན། ང་ཚོའི་གླེང་མོལ་དེའི་ནང་ལོགས་ལ་ཡ་ཕེབས་པ་དང་དང་ལེན་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་།